back to Roaming Gems channel. And guys, ད་དེ་རིང་ང་ཨིང་ལན་ལ་ས་ཆ་ཅིག་སླེབས་ཡོད། ཀུ་ཅུ་པ་ཡག་ཚོ་ག་ལ་སླེབས་འདུག་ཨིང་ལན་ས་ཆ་ཅིག་སླེབས་རེད་ག་རེ། ཨེམ་སི་ཊར་ཌེམ་སླེབས་འདུག་ར། Oh my god. ད་ང་ཚོ་དེ་ཆེད་ལ་ང་ཚོ་རང་རང་ཚོ་ལབ་ར། དེ་རྒྱ་གར་ལ་བི་ཨེམ་སི་ཊར་ཌེམ་དང་ལོན་ཌོན་དང་ཚང་མ་འདུག་འདུག་ཨོའི། Oh my god. ག་འདྲ་སྐྱིད་ཉོ་འདུག་དེ་རྒྱབ་ལོགས་དེ་ཀུ་ཅུ་སུམ་ཅར་ཆི་ཡིན་ས་ར། ཀུ་ཅུ་བའི། Let's just reach. Oh my god. དེ་སྐྱིད་ཉོ་རེད་ས་ཆ། ང་ཚོ་ག་ལེ་ག་ལེ་ཞིག་རང་ཚོ་ལབ་ར་ཁྱང་ཚོ་ག་བ་སླེབས་དུས་མེད། ད་ལྟ་ད་ང་ཚོ་ཡུ་རོབ་སའིཌ་ག་ཅིག་སྐད་ཆ་འགྲོ་ཤེས་འདུག་ད། Wow, very amazing རེད། Front view སྟོན་འོ་ཟེར། Wow, amazing. Mall Road. Mall Road ག་འདྲ་སྐྱིད་ཉོ་འདུག་ད་ལྟ་བེད་ཀོ་ལོ་སུན་སན་རེད་ཤོ། Wow. ཀུ་ཅུ་བ་ར་ཡོད་སི་མར་ཁྱི་འདུག་དེ་རེད། དངོས་གནས་བར་སེ་རེ་སེ་རེ། ནག་པོ་ཁྱོད་རོ། མེན་ཁྱོད་ནག་པོ། འོ་འདི་ཡིན་གྱི་རོ། I don't know. གནམ་གཤིས་མཉམ་དུ་རོ། ཨ་ནི་ཁྱོད་ཀྱི་བྷི་ལེག་གྱོན་འདུག་ང་ཡི་བྷི་ལེག་གྱོན་འདུག་རོ། ཨོ་དེ་ཅས། ཝའོ། དེ་ནས་མར་འགྲོ་ན་ཨ་ནི་ང་ཚོ་དེ་ནས་མར་ལོག་འགྲོ་རོ། འོ་ནི་དེ་ནས་མར་སྟོན་འོང་ར་ས་ཆ་དེ་ཚོ། ད་ང་ཚོ་ཅར་ཆི་འགྲོ་རོ། ཅར་ཆི་ལ་འགྲོ། ད་ཡིན་ད། Himachal Pradesh State Library། དེ་ད་ག་རང་རོ། Oh my god. ཉི་མ་ཉི་མ་ཅིག་ཁང་པ་རོ་རེད་ཤག་ཨོ་དེ་ཚང་མ་ད་དངོས་གནས་འོ་རོ་རྡོ་དེ་ཚོ་ད། བའི། དེ་བིལ་ཌིང་། ཨི་སི་ཊི་ཨིན་ཌི་ཡ་ཀམ་པ་ནི་དུས་ཚོད་ཡོད་ཞིག་ཡིན་ས་རེད་ད། ང་ཚོ་ཧིས་ཊི་རི་ནང་དེ་ག་རང་ལས་རེད་ཡོད། ཨ་ནི་ངས་སྟོན་གྱི་འདུག་ཇོ་བོ་ས་ཆ་སྐྱིད་ཉོ་བོ་འདི་སླེབས་པ་ཡིན་ན། ར། ལྷན་རྒྱས། ད་ད་ལྟ་ང་ག་པར་སླེབས་བསྡད་ཡོད་ལབ་ན། ད་ང་ས་ད་འདི་Prince of Wales ག་ཅིག་ཡོད། མོ་རང་ང་ཅིག་འདི་ཡིན་ས་རེད། བསྡད་ས་འགྲོ་ཅིག་ཡོད། རུམ་འགྲོ། ཝའོ། དེ་I think ག་ཚོད་རྙིང་པ་ཡིན་ན་ཀུ་ཅུ་སུམ་འདི་ད། ཁང་པ་འདི་ད་དཔེ་རྙིང་པ་རེད་ཤག་ད་མོ་ཅིག་དེ་ད་ཚང་མ་ཀོར་ཡ་བསྡད་ས་འདུག་ད་ཨ་མོ་མོ། ལ་ཀར་བ་ཛར། ཨ་ནི་ད་ལྟ་ཅར་ཆི་གི་བེག་སའིཌ་རང་རེད་ལས་ཤག་ཨ་ནི་དེ་ལ་ད་ལྟ་ཚོང་ཁང་ཅིག་སྒོ་ཕྱེ་མི་འདུག་ཡོ། ད་ལྟ་ང་ད་ལྟ་ང་ཚོ་སྐོར་ར་རྒྱག་བསྡད་དེ་ཡོད་མི་འདུག་ཚོང་ཁང་Rajdhani of Himachal ཡོད་ཅིག་ཁང་ཚོང་ཁང་སྒོ་ཕྱེ་མི་འདུག་ཨ་ནི་ད་ང་ཚོ་སྐོར་ར་རྒྱག་རྒྱག་ཝོག་དཔེ་ཡག་པོ་ཆགས་སོང་། ནི་ཀུ་ཅུ་བ་ཡང་ཡིན་འགྲོ་དེ་ཡོད། ད་ཨ་ནི་ཕིལ་ཨེ་འདྲ་ལི་འདུག་གི་ཨ་ར་ཡིན་ས་ཆ་གསར་པ་ཅིག་སླེབས་རོ། ཨ་ནི་ཨ་ར་ཡིན། པུ་ར་ནོ་ལེཇ་ལེན་ཡོང་གི་དེ་ལ་དེ་དོ་དེ་ལ་དོ། འོ་དེ་ཕྱིན་ནས་ཡོ་ཊེ་རེ་ཝེ་ལིང་ལས་དེ་ནོ་ལེཇ་ལས་དེ་དཔེ་གལ་ཆེན་པོ་རེད། རྣམ་པ་ལྷན་རྒྱས། ད་ང་ཚོ་ཤིམ་ལ་ག་ཅིག་most iconic place ལས་དེ་ཡོད། མོལ་རོཌ་ཡོ། Upper Mall Road། འོ་འདི་ལ་སི་ནིག་ཡོ། ད་མེན་འདི་ཁང་པ་དེ་ཡོད་སྙིང་རྗེ་མོ་མཐོང་སོང་ཡོ། པར་ཨེ་འདྲ་རྒྱ་གར་ཕྱིན་ན་ལེན་ད། ཨེ་འདྲ་བསམ་གྱི་འདུག་གི། ཨིང་ལན་དུ་སླེབས་མེད་ན་བསམ་མེད་ཅོ། ཡ་ལག་སམ་བུག་ཡ་སུའི་ཛར་ལན་དུ་ད། ཡ་ཨེམ་སི་ཊར་ཌེམ་དུ་སླེབས་མེད་ན། But we are in India, man. རོ། ཨ་ནི་དེ་རིང་མོལ་རོཌ་སའིཌ་དེ་ནི་དངོས་གནས་ཧོར་ཁང་པ་དེ་ཚང་མ་ཉི་མ་ཉི་མ་ཞིག་ཁང་པ་རོ་རེད་དོ། So it feels beautiful, yeah. ཨ་ནི་དེ་ལ་ད་ཌེ་ཊིང་འགྲོ་བྱེད་ན་ད་ཚ་བོ་དཔེ་འགྲོ་ས་རེད་ཡ། སི་པེ་ཤ་ལི་ངས་དེ་ལ་རང་ཚོ་ལ་ཨེ་རི་ཡ་ཅིག་སྟོན་འོང་ར། ཝའོ། དེ་ད་གའི་སི་ག་འདྲའི་སྙིང་རྗེ་མོ་འདུག་ཉི་མ་དང་བ་དེ་བ་ཤུ་ཊིང་མང་པོ་བྱེད་དོ་ཡ། ཨེ་འདྲའི་སྙིང་རྗེ་མོ་འདུག་ས་ཆ་ཡོ་ཤིམ་ལ། རང་ཚོ་ཐེངས་མ་གཅིག་བི་ཛིཊ་བྱེད་ད་ར། འདི་ཚང་མ་ཟ་ཁང་འགྲོ་དང་མགྲོན་ཁང་འགྲོ་དང་ཨ་ནི་རོ་གན་ཁྱེར་རེད་ཤག And sunrise ཆགས་སོང་། ང་ཚོ་དེ་བ་ལ་བསྡད་དེ་ཡོད་མོལ་རོཌ་ལ་ཡ། ཤེས་ཤེས་ཤེས། དེ་ཞུ་གི་ཨ་ར་དང་ཚོ། མ་སྙིང་རྗེ། སྤུ་གུ་ཆུང་ཆུང་ཟེར་ག་རེ་ཡིན་ན་མི་ཡིན་ན་རེད། བེའུ་ཡིན་ན་སྙིང་རྗེ། Guys, ད་ལྟ་དེ་ཤིམ་ལ་ག་ཅིག་ཝེ་དར་ཀོན་ཌི་ཤན་འདི་མ་ན་ལི་དང་འདྲ་བོ་འདྲ་བོ་རེད་ཤག་གནམ་གཤིས་གྲང་མོ་སྐྱིད་པོ་ཞེ་པོ་འདུག་ཡོ། And དེ་ལ་ཁོ་རང་མོལ་རོཌ་ཅིག་འདུག་ཡང་འདི་ཁོ་རང་ག་ཅིག་སི་པེ་ཤ་ལི་ཊི་ཅིག་རེད་འདུག་ད་ཁ་ཅིག་ན་ན་དེ་ལ་ཡོ་ཨ་པར་ལོ་ཝར་བད་ཁོ་རང་ལོ་ཝར་རེད་ཤག་རོ། ཨ་ནི་ག་བ་ག་ས་ཤོ་རུམ་འགྲོ་རྒྱག་མཁན་རེད་ཤག Amazing རེད་ཤག Very amazing. ད་ཨ་ནི་ལས་ཀ་པུ་ར་ཚར་སོང་ཡོ། ཨ་ནི་so we are going to Tibetan market. Tibetan market ང་ཚོ་ཐོན་འགྲོ་གི་ཡོད། So ང་ནི་ཕར་སི་ཊ་ཊའིམ་འགྲོ་གི་ཡོད་ར། བོད་པའི་ཁྲོམ་ས་ལ་ཤིམ་ལ་ཇོ། ང་བརྙན་ཐུང་དེ་ཅིག་རྒྱག་གི་ཡོད་ར། ཨ་ནི་སྐྱིད་པོ་འདུག་ད་ཤིམ་ལ་ཨ་མེ་ཟིང་རེད་ཤག་ཨ་ནི་དེ་དམིགས་བསལ་གྱི་ཀྲའུཌ་ད་དོ། Oh my god. འདི་མོལ་རོཌ་ལ་འགྲོ་དེ་ན་ད་ཡོ། ཕྱི་རྒྱལ་དང་འདྲ་བོ་འདྲ་བོ་རེད་འདུག་ད་ཡང་། ད་དེ་ནས་གང་དུ་འགྲོ་ན་ཧ་མ་སྟེ་ར། ཡིན་ན་ཡང་ཚང་མ་དེ་ཤ། Oh my god. ཤོ་རུམ་རྒྱག་མཁན་འདྲ་བོ་རེད་ཤག་ཚང་མ། ཀུ་ལུ་ས་སུ་པར་མར་ཀེཊ་ས་རོ། ཨེ་འདྲ་རོ་ཞིག་འདུག་ཨོ་ཁེ། ཨ་ནི་དེ་དང་ཤོས་སླེབས་པ་དང་ལམ་སང་བ་དེ་ལ་འདི་དོ། ཤིང་ཏོག་དང་ཨ་ནི་སབ་ཇི་བཙོང་ས་བྱས། འདི་ནས་ཨ་ནི་བར་བར་ཤོབ་བྱས། ཨ་ནི་འོ་འདི་འགྲམ་ཁོ་རང་ལ་The Tibet Kitchen, the one and only. ཨ་ནི་ཁོ་རང་གི་ཚང་མ་བཙོང་གི་འདུག Special momos, ཐུག་པ and special laughings ཚང་མ་འདུག་ཨོ་ཁེ། ཨ་ནི་ང་ལགས་སོ། ཨ་ནི་ང་ལ་སི་ཡོད་མེད་རྒྱུ་ཅིག་བཟོས་རེད་ཤིས། Let me taste. མཉམ་དུ་འདི་བ་ཡོད་ས་རེད། ཆ་ཡམ་འདི་ས་ཌོ་ནཊ། ཨ་ནི་ལ་བིང་དཀར་པོ་ཡོད། ལ་བིང་དཀར་པོ་འདུག་ཝའོ། སྦྲང་ཐུག་ཡོད་རེད། སྦྲང་ཐུག་ཐོག་ཨ་ལེ། ཨ་ནི་མོ་མོས་བི་ཡོད་ས་རེད། ཨ་ནི་མོ་མོ་པའོ་ཙི། པའོ་ཙི། ཨོ། པའོ་ཙི། ཨ་ནི་མོ་མོ་ཡོད་རེད། ཝའོ་ཝའོ་ཝའོ། པའོ་ཙི་པའོ་ཙི་ཞིམ་པོ་རེད་ད་ར་ཀུན་སྤྱོད་པ་ཡི། ཀུན་སྤྱོད་པའོ་ཙི་པའོ་ཙི། ཡབ་ཡབ། ལྡི་ལི་དོར་ཡོད་པོ་པུ་ལར་ཡིན་པ། ད་རང་ཚོ་ཟ་ངེས་ཁྲོད་ན་ག་བ་ལེ་རེད། Tibet Kitchen. ཝའོ། འདི་སུ་པར་མར་ཀེཊ་ལ་འདྲེ། དཱལ་པུར་སུ་པར་མར་ཀེཊ། ཝའོ། ཀོ་ལེཇ་རོཌ་རེད། ད་ང་ཅིག་ལ་ཕིང་བྱས་ཊ་རའི་བྱེད་འོ་ར། འདི་ནས་ས་ན་ང་ཚོ་འགྲོ་ཡ་རེད། མ་མུ་ཌ་བལ། ཀུན་སྤྱོད་པ་ཡི་དང་རེ་གཉིས། ད་ང་དེ་རིང་ཀུན་མར་མར་ང་འདི་སེ་བའི་མེད་རྒྱུ། ཀུན་སྤྱོད་པ་ཡང་ཡིན་ཌི་ནར་ཅིག་ལྟ། ཨ་ནི་ང་འདི་ནས་ཀའིས་དགོན་པར་ལོག་འགྲོ་ཡ་རེད། ཨོ་ཡ། སིམ་པལ། ཞིམ་པོ། ཀི་ལིན། ཨ་ནི་སི་ཊིང་ཨེ་རེན་ཇི་མེན་ཊི་ནི་ཧང་སང་ཡ་རེད་ཤག་བསྡད་ས་ནི་ཚོ་དཔེ་ཡག་པོ་འདུག་འདི་དོ། ཝའོ། ཨ་ནི་གང་མང་མང་ཕེབས་ཤོག་མི་སི་ཊར། དེ་རིང་སུ་དེ་རིང་རང་ཚོ་དང་། ཁྱེད་རང་ལ་ཧྥ་རེན་ཆི་རེད། འདི་ལ་སུ་ཡོད་ན་ཚ་པོ་འདུག་ང་སུ་ཟ་ཡོད་ན་ཚ་པོ་འདུག་ཞིམ་པོ་དེ་གྲོགས་འདི། ཧང་སང་ཡ། ཅིག་ཟ་ནི་བསྟན། དངོས་གནས་བྲོ་ཡག་པོ་འདུག་ཨ་ལས། གྲང་སེ་ནས། སྒོར་མོ་ག་ཚོད་རེད་འདི་ལ་འགྱོ་ར། སྒོར་མོ་60་རེད། སྒོར་མོ་60། 60 rupees. སྒོར་མོ་60། ཝའི་ཝའི་ཡོད་རྒྱུ་མེད་རྒྱུ་གཉིས་ཀ་རེད། ཨ་ནི་འདི་ཡོད་རེད། ཌོ་ནཊ་བི་ཡོད། དེ་ཌོ་ནཊ་དེ་འདྲ་རེད། སྒོར་མོ་30། ཏ་ཇ་བཟོ་རྒྱུ་རེད་ད། ཨ་ནི་འདི་ཡོད་རེད། ཐུག་པ་སྦྲང་ཐུག་ཡོད་རེད། གཞུག་གུ་ལ་པའོ་ཙི་བི་ཡོད་རེད། ཨ་ནི་མོ་མོ། མོ་མོ་བི། ཨ་ནི་འདི་ཡོད་རེད་ད། ག་ས་ལ་ཕིང་དཀར་པོ་བི་ཡོད་རེད། ད་དེ་རིང་ལ་ཕིང་དཀར་པོ་འགྲོ་སོང་ཅ་ན་མ་ལྷག་མ་སོང་། ཨ་ལེ། ལ་ཕིང་དཀར་པོ་མང་པོ་བཟོས་ན། ཉུང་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 བཟོས། ད་ད་ལྟ་ཚོང་ཁང་གསར་པ་རེད་བ། འོན་ཏེ་ད་མེན་རྡོག་རྡོག་འདི་བཤད་ཀྱི། འདི་ཚོང་ཁང་འདི་ཏིས་ཤིག་ཁ་ལ་བར་ཏིས་ཤིག་ཁ་ལ་བར་མར་ཀེཊ་འདི་ཏིས་ཁུག་ཀྱོག་རེད་པ། འོན་ཏེ་ཕྱི་ནས་ད་མི་ལ་འདི་སྤུ་མང་ཤོས་ལ་མི་སེའུ་དགའ་བོ་ཡོད་ར། ཡང་ཌེ་སི་ཊི་ནེ་ཤན་ཧ་གོ་མ་ག་བ་སླེབས་འོས་མེད་ཡང་ཨོ་ཤང་གི་བི་ཌིའོ་འདི་བཟོས་རེད། རེད་ཤག་ཨ་ནི་རྒྱ་གར་ལ་སྐོར་བ་ནི་ཉི་མ་ང་ཚོ་ཡོང་དུས་ད་ལས་ཀ་མང་པོ་བྱེད་ཚར་བ་མཉམ་དུ་ཡང་ཕྱིར་མི་ངའི་ངོས་ནས་རྒྱབ་སྐྱོར་ཡོད། ཨ་ནི་ཀོ་ལེཇ་གི་འགྲམ་སྐོར་འདུག་རང་ཚོ་གང་མང་མང་ཕེབས་རོགས་བྱེད། རེད་ད།